དེ་དེ་འདྲ་ཡིན་རེད་པ། ཉེར་ཐོབ་དེ་བསྒོམས་པའི་སྟོབས་ཀྱིས་ཐོབ་ཡིན། ད་ཏིང་ངེ་འཛིན་མངོན་ཤེས་ཤིག་ཐོབ་པ་རེད། དེ་མེད་ཞུ་གང་ཟག་རང་གི་རྒྱུད་ལ་ལུས་རྟེན་དང་བཀྲ་ཤིས་ཆེན་པོ་དེ་འདྲའི་བྱེད་པའི་གནས་ཚུལ་མ་རེད་པ། ད་དེའི་གཞུང་ལ་ཕལ་པ་ཆུང་འབྲིང་ཆེ་གསུམ་གྱིས་བྱས་པ་དེ་ནས་ཡིན་ན་ཡང་དེ་བཟོད་པ་ཏིང་ངེ་འཛིན་ལ་སེམས་དེ་ཚོ་ཡར་མར་ཕྲ་རགས་སྤེལ་ཡོང་བ་ཡིན་ཙང་ནུས་མཐུ་དང་བཀྲ་ཤིས་ཆེ་བའི་ལྟས་སུ་སོང་ཚར། དེའི་ཕྱིར་འགྲོ་གི་མི་འདུག་བ། གྲུབ་ཁོག་འདུག་བ། སྐད་རྒྱག་ཡོང་། ད་ཞོག་རན་པར་ད་ཞོག་རན་ཡ། ད་གསུམ་པ་ཡང་མི་རིགས་ཏེ་དེ་ལ་ནི་ཟེར། དྲུག་པ་མན་ཆད་ལ་བདུན་པ། བདུན་པ་ལ་རྟོག་པས་ཡིད་ཀྱིས་གནོད་མི་ནུས་ཀྱི་རྒྱུ་མཚན་ལ་ད་དུང་དོགས་པ་མ་ཆོད་པའི་རྩོད་གཞི་ཡི་རྟགས་སུ་བཀོད་པ་དང་འདྲ་བའི་ཕྱིར་རོ་གསུངས། ད་གསུམ་པ་ད་གཞུང་དེ་རེད་བ། ག་རེ་ཟེར་ན། ས་བདུན་པ་ནི་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཏེ་བརྒྱད་པ་ཐོབ་པ་ལ་མངོན་དུ་ཕྱོགས་པའི་ཕྱིར་ཟེར། དེའི་རྟགས་དེ་ལ་ནུས་པ་མི་འདུག་གསུངས་པ། ནུས་པ་མེད་པ་དེ་ཁོ་ག་རེ་ཟེར་ན། གསུམ་པ་ཡང་མི་རིགས་ཏེ། དེ་ལ་ནི་དྲུག་པ་མན་ཆད་དང་བདུན་པ་ལ་རྟོག་པས་ཟིལ་གྱིས་གནོན་མི་ནུས་ཀྱི་རྒྱུ་མཚན་འོ་ལ། བརྒྱད་པ་ཐོབ་པ་ལ་མངོན་དུ་ཕྱོགས་པའི་ཕྱིར་ཞེས་པའི་ད་དུང་ཡང་དོགས་པ་མི་ཆོད་པའི་རྩོད་གཞི་རེད་གསུངས། དེ་བརྒྱད་པ་ཐོབ་པ་ལ་མངོན་དུ་ཕྱོགས་པའི་རྒྱུ་མཚན་གྱིས་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་སྒྲུབ་དགོས་རེད། འདི་བཞིན་དེ་ག་རྟགས་དེ་ལ་གནོད་པ་མི་འདུག་གསུངས་པ་རེད་བ། གསུམ་པའོ་རེད། ད་འགྲེལ་བཤད་ལ། ས་བདུན་པ་ཁོ་བོ་ལ། ས་བདུན་པ་ཁོ་བོ་ལམ་ལ་འཇུག་པར་བྱའོ་སྙམ་པའི་རྣམ་རྟོག་ཡོད་པའི་རྩོལ་བ་དང་བཅས་པ་དང་། རེད་བ། རེད་བ། མདོ་ལས་སོགས་པའི་ཆོས་ཀྱི་མཚན་མ་མངོན་དུ་མི་བྱེད་པའི་མཚན་མ་མེད་པའི་ལམ་ཐོབ་ཅིང་། ད་བདེ་གཤེགས་མཁན་པོས། ད་བདེ་གཤེགས་མཁན་པོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ས་བདུན་པ་ནི་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་ག་རེ་ཟེར་ན། ས་བདུན་པ་ནི། རེད་བ། རྩོལ་བཅས་མཚན་མེད་ཀྱི་ལམ་ཐོབ་པ་རེད་ཟེར། རྩོལ་བཅས་མཚན་མེད་ཀྱི་ལམ། རྩོལ་བཅས་ཟེར་མཁན་དེ་རེད་བ། རྩོལ་བ་ལ། རེད་བ། རྩོལ་བ་ལ་ལྟོས་དགོས་པ་ཡིན་པ་ལ། མཚན་མེད་དགོས་ག་རེ་ཟེར་ན། མདོ་སྡེ་ལ་སོགས་པའི་ལུང་ལ་བརྟེན་མི་དགོས་པ་དེ་མཚན་མེད་ལ་བཞག་ས་བདུན་པ་ནི་རྩོལ་བ་དང་བཅས་པ་ལ་རྩོལ་བཅས་མཚན་མེད་ཀྱི་ལམ་ཐོབ། ས་དྲུག་པ་མན་ཆད་ལ་དེ་ནི་ག་ཚ་རྩོལ་བཅས་མཚན་བཅས་རེད། རྩོལ་བ་དང་བཅས་པ་རེད། མཚན་མ་དང་བཅས་པ་རེད། མཚན་མ་ལ་བཅས་ཏེ་རེད་བ། བྱང་ཆུབ་དང་སོ་བདུན་ལ་སོགས་པའི་ལམ་དེ་ཚོ་རིམ་པ་བཞིན་མངོན་དུ་བྱེད་པ་བྱེད་པ་ལ་ངེས་པར་དུ་མདོ་སྡེ་ལ་སོགས་པའི་ལུང་ལ་བརྟེན་དགོས་ཀྱི་ཡོད། བྱས་ཙང་འདི་ནི་མཚན་མ་དང་བཅས་པ་འདིའི་རྒྱུ་མཚན་ཞིག་རེད་ཟེར། འོ་དེ་ཟེར་ལ། འདིས་ཁྱེད་རང་དེ་ནི་ག་ཡིན་ཟེར་ན། བློ་སྟོབས་ཀྱིས་ཟིལ་གྱིས་གནོན་པའི་རྒྱུ་མཚན་ལ་དེ་འདྲའི་བཤད་ན་འགྲིག་གི་མ་རེད། འདི་ལ་དེ་ཁོ་ན་ཉིད་རྟོགས་པའི་རྟགས་བཞག་དགོས་རེད་གསུངས། ད་དེའི་བཀག་གནང་རེད་བ། འགྲེལ་བཤད་ལ་ས་བདུན་པ་ཁོ་བོ་ལམ་ལ་འཇུག་པར་བྱ་བ་སྙམ་པའི་རྣམ་རྟོག་ཡོད་པས་སོ། རྩོལ་བ་དང་བཅས་ལ། མདོ་ལ་སོགས་པའི་ཆོས་ཀྱི་མཚན་མ་མངོན་དུ་མི་བྱེད་པའི་མཚན་མ་མེད་པའི་ལམ་ཐོབ་ཅིང་ཟེར། དེ་ལ་ད་བདག་དང་བྲལ་ཞིང་སྦྱོར་བ་ཚོ་ལ་འགྲེལ་བཤད་ཀྱི་མི་འདོད་པ་ག་རེ་ཟེར་གྱི་འདུག་སོ། རྩོལ་བཅས་མཚན་མེད་ཀྱི་ལམ་ཐོབ། ས་དྲུག་པ་མན་ཆད་ལ་རྩོལ་བཅས་མཚན་བཅས་ཀྱི་ལམ་རེད། དེའི་རྒྱུ་མཚན་གྱིས་འདི་ནི་བློ་སྟོབས་ཀྱིས་ཟིལ་གནོན་ནི་ཁྱད་པར་དེ་དེ་ནས་བཤད་པ་རེད་ཟེར་རྒྱུ་རེད། དེ་ཁོ་རྩོལ་བཅས་དང་མཚན་བཅས་ཟེར་ཡོད། རྩོལ་བ་དང་བཅས་པ་ཟེར་གྱི་ཀུན་སློང་གི་རྟོག་པ་ལ་བཅས་པའི་ཆ་ནས་རྩོལ་བཅས་ལ་ལ། མཚན་མེད་ཟེར་གྱི་དེ་བྱང་ཆུབ་སོ་བདུན་ལ་སོགས་པའི་ལམ་དེ་རྣམས་མངོན་དུ་བྱེད་པའི་སྒང་ལ་མཚན་མ་མེད་པ་ཟེར་ཡོད། མདོ་སྡེ་ལ་སོགས་པའི་ལུང་ལ་བརྟེན་མི་དགོས་པ། འོ་དེའི་རྒྱུ་མཚན་ལ་བཤད་པ། དེའི་རྒྱུ་མཚན། མཚན་མ་མེད་པའི་ལམ་ཐོབ་ཅིང་དྲུག་པ་མན་ཆད་དང་ཉན་རང་རྣམས་ལ་མཚན་མེད་དེ་མེད་པས་ཟེར། བློ་ཡིས་ཟིལ་གྱིས་གནོན་པར་གསུངས་ཀྱང་། འདི་ལ་དེ་ཁོ་ན་ཉིད་རྟོགས་པའི་རྟགས་ནི་ཁྱད་པར་བཞག་དགོས་པར་སྣང་ངོ་གསུངས། ད་རྗེ་རིན་པོ་ཆེ་དབུ་མའི་སྤྱི་དོན་ལ་དེ་མེད་རྒྱུ་དྲངས་ཡོད་མ་རེད། རེད་བ། འདི་ལ་དེ་ཁོ་ན་ཉིད་རྟོགས་པའི་རྟགས་ནི་ཁྱད་པར་བཞག་དགོས་པར་སྣང་ངོ་ཟེར། བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་སྟོང་པ་ཉིད་རྟོགས་པའི་རྟགས་ནི་བཤད་དགོས་རེད་ཟེར། སྟོང་པ་ཉིད་རྟོགས་པའི་རྟགས་ནི་བཤད་དགོས་རེད་མ་གཏོགས་ཁྱེད་རང་ནི་དེ་སྟོང་པ་ཉིད་རྟོགས་ཚུལ་བའི་རྟགས་ནི་བཤད་ཡོད་མ་རེད། མཚན་བཅས་རྩོལ་བཅས་ཟེར་མཁན་གནས་ཚུལ་དེ་དེ་འདྲ་ཡོད་ད་ཡོང་གི་རེད་དེ། ཡིན་ན་དེ་སྟོང་པ་ཉིད་རྟོགས་པའི་རྟགས་ནི་བཤད་ཡོད་མ་རེད། འོན་ཏེ་ས་བདུན་པ་བློ་སྟོབས་ཀྱིས་ཟིལ་གྱིས་གནོན་པར་བཤད་གསུངས་ཏེ། འགོག་པ་ཡང་དག་པའི་མཐའ་ཤེས་པའི་ཁྱད་པར་ལ་གནས་སྟངས་ཀྱི་རྟགས་ནི་བཤད་དགོས་རེད། འགོག་པ་ཡང་དག་པའི་མཐའ་ཤེས་པའི་ཁྱད་པར་ཟེར་མཁན་དེ་འགོག་པ་ཡང་དག་པའི་མཐའ་ལ་མངོན་སུམ་དུ་འཇུག་སྟངས་ཀྱི་རྟགས་ནི་བཤད་དགོས་རེད། བྱས་ཙང་སྟོང་ཉིད་རྟོགས་པའི་རྟགས་དེ་ཡང་སྟོང་པ་ཉིད་ལ་མངོན་སུམ་དུ་འཇུག་སྟངས་ཤེས་པའི་རྟགས་ནི་བཤད་པ་ཡིན་ཙང་དེ་རུ་བཤད་དགོས་རེད། ཁྱེད་རང་དེ་ད་འགྲིག་གི་མ་རེད་བ་གསུངས་ཡོད་ཚོད་དེ། ད་འདི་ལ་དེ་ཁོ་ན་ཉིད་རྟོགས་པའི་རྟགས་ནི་ཁྱད་པར་བཞག་དགོས་པར་སྣང་ངོ་། དེ་ཡང་གསུངས། ཡང་དག་པའི་མཐའ་ཡི་དེ་ཁོ་ན་ཉིད་ལ་འཇུག་སྟངས་ཀྱི་སྒོ་ནས་ཡིན་ཏེ། ས་བདུན་པ་སྐབས་སུ་འཆད་པ་ལྟར། ས་བདུན་པའི་སྐབས་སུ་འཆད་པ་ལྟར། སེམས་བསྐྱེད་ཀྱི་སྐད་ཅིག་རེ་རེ་ལ། རེད། ད་སེམས་བསྐྱེད་ཀྱི་སྐད་ཅིག་རེ་རེ་ལ་འགོག་པ་ཡང་དག་པའི་མཐའ་ལ་འཇུག་ལྡང་བྱེད་པ། ས་འདི་ནི་ནུས་ལ། ད་འདི་ལ་ཡིན་ན། རྗེ་རིན་པོ་ཆེའི་གསུང་འདི་ཡི་སྟེང་ནས་ང་ཚོའི་ཡིག་ཆ་མཐུན་པ་འགྲོ་ས་འདུག་བ། དུས་ངེས་ཁ་སང་སྐད་ཆ་བྱུང་བསམ། ད་རེད་བ། ས་བདུན་པ་ནི་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ལ་གྲྭ་ཚང་མིག་གི་ཡིག་ཆ་དང་གཙོ་བོ་ལ་རེད་བ། འཇུག་ལྡང་ནི་འཇུག་པའི་སྐད་ཅིག་མ་བྱ་རྫོགས་ཀྱི་སྐད་ཅིག་མ་ཐུང་མཐའ་གཅིག་དང་ལྡང་བའི་བྱ་རྫོགས་སྐད་ཅིག་མ་ཐུང་མཐའ་གཉིས་བརྩི་དགོས། ང་རང་ཚོ་བྱ་རྫོགས་ཀྱི་སྐད་ཅིག་མ་ཐུང་མཐའ་གཅིག་རང་ལ་འཇུག་ལྡང་གི་བྱ་བ་གཉིས་ཀ་བརྩི་གི་རེད། མཁའ་སྤྱོད་མའི་ཡིག་ཆ་ལ་གསུང་ངེས་ཀྱི་དགོངས་པ་ག་རེ་བཞེས་ཀྱི་ཡོད་ཟེར་ན། རྩ་བའི་ཚིག་ལ་ག་རེ་ཟེར། སྐད་ཅིག་ལ་ནི་འགོག་པ་བཅུ་ཟེར། ཚིག་གོ་ལ། སྐད་ཅིག་མ་ཐུང་བ་གཅིག་ལ་ཧ་འཇུག་བྱ་རྩོལ་གྱི་སྐད་ཅིག་མ་ཐུང་བ་གཅིག་ལ་ཚུར་ལྡང་བའི་སྟངས་ད། འཇུག་ལྡང་གི་བྱ་བ་དེ་དོན་དུ་བྱ་རྩོལ་གྱི་སྐད་ཅིག་མ་ཐུང་བ་གཉིས་འགྲོ་བ་རེད་གསུངས་ཡོད། ང་ཚོའི་ཡིག་ཆ་ལ་བྱ་རྩོལ་གྱི་སྐད་ཅིག་མ་ཐུང་བ་གཅིག་རང་ལ་འགྲོ་གི་ད། གཅིག་རང་ལ་གསུང་གི་ཡོད་ད། རྗེ་རིན་པོ་ཆེའི་གསུང་ལ་བལྟས་ན་གཅིག་ལ་འགྲོ་གི་འདུག་བ། ངོ་ཐོག་བྱས་ན་ག་རེ་འདུག་ཟེར་ན། ནུས་པ་ག་རེ་གསུངས་འདུག་ཟེར་ན། དེ་འདྲ་གསུངས་འདུག་བ། ཡིན་འདི་དེ་ན་རེད་བ། ས་བདུན་པའི་སྐབས་སུ་གསུངས་ར་འཆད་པ་ལྟར་གསུངས། སེམས་ཀྱི་སྐད་ཅིག་རེ་རེ་ལ་འགོག་པ་ཡང་དག་པའི་མཐའ་ལ་འཇུག་ལྡང་བྱེད་པ་གསུངས་ཏེ། རེ་རེ་ལ་འགོག་པ་ཡང་དག་པའི་མཐའ་ལ་འཇུག་ལྡང་ཟེར་ག་ལ་རེད་བ། སེམས་ཀྱི་སྐད་ཅིག་མ་འོ་ཁ་ཅིག་བྱ་རྩོལ་གྱི་སྐད་ཅིག་མ་ཐུང་བ་རེ་རེ་ལ་རེད་བ། ད་རེ་རེ་ལ་འཇུག་ལྡང་བྱེད་པ་གསུངས་གི་ད་བྱ་རྩོལ་གྱི་སྐད་ཅིག་མ་གཅིག་ལ་འཇུག་ལྡང་བྱེད་རྒྱུ་བ་ཁོ་རང་གི་སྟེང་ནས་ཧ་གོ་འདུག་བ། གཉིས་འགྲོ་དགོས་མི་འདུག་བ། བྱ་རྩོལ་གྱི་སྐད་ཅིག་མ། བྱ་རྩོལ་གྱི་སྐད་ཅིག་མ་རེ་རེ་ལ་འགོག་པ་ཡང་དག་པ་ལ་འཇུག་ལྡང་བྱེད་པ་ས་འདི་ནས་ནུས་ལ་གསུངས་པ་མི་འདི་སྐད་ཅིག་མའོ། བྱ་རྩོལ་གྱི་སྐད་ཅིག་མ་ཐུང་མཐའ་རེ་རེ་ལ་ཟེར་ལབ་པ་ཡིན་ད། ཁོ་རང་རེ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 ་ལ་འཇུག་ལྡང་གཉིས་ཀ་འགྲོ་དགོས་འདུག་བ། ད་དེ་ང་ཚོའི་རྗེ་བཙུན་ཡ་སྐད་ཅིག་མ་གཅིག་ལ་བརྩི་བ་གནང་གི་ཡོད་རེད་དེ། དེ་ཏག་ཏག་འགྲིག་ག་བྱེད། ད་ཁོ་ལ་དོགས་པ་ཅིག་ཕྲན་བུ་ཡོད་ན་དེ་འདྲས་ཙམ་ལ་ཡོང་བ་འདུག་བ། འོ་ན་འཇུག་པའི་བྱ་བ་དང་ལྡང་བའི་བྱ་བ་གཉིས་པོ་དེ་བྱ་བ་སོ་སོ་རེད་མ་རེད་ཟེར་བཏང་བྱུང་ན། རེད་བ། བྱ་བ་སོ་སོ་ཡིན་མཁན་བཟོ་རེད། འཇུག་པའི་བྱ་བ་དང་ལྡང་བའི་བྱ་བ། འཇུག་པའི་བྱ་བ་དང་ལྡང་བའི་བྱ་བ་གཉིས་བྱ་བ་སོ་སོ་ཡིན་ན། འཇུག་པའི་བྱ་བ་དེ་བྱ་རྩོལ་གྱི་སྐད་ཅིག་མ་རེད་མ་རེད་ཟེར་ན་ཡིན་ཟེར་དགོས་རེད་བ། འཇུག་པའི་བྱ་བ་དེ་བྱ་རྩོལ་གྱི་སྐད་ཅིག་མ་ཡིན་ན་བྱ་རྩོལ་གྱི་སྐད་ཅིག་མ་ཐུང་མཐའ་ལས་ཐུང་བའི་བྱ་རྩོལ་གྱི་སྐད་ཅིག་མ་རེད་བ། ཡང་ཁོ་ལས་རིང་བ་རེད་བ། ཁོ་རང་རང་རེད་བ། ག་རེ་རེད་ཟེར་གཏོང་གི་རེད་བ་ད། རེད་བ། འཇུག་པའི་བྱ་བ་དང་ལྡང་བའི་བྱ་བ་གཉིས་ཁ་ཁ་རེད་བ། དེ་འདྲའི་བྱ་བ་གཉིས་པོ་དེ་བྱ་རྩོལ་གྱི་སྐད་ཅིག་མའི་བྱ་བ་རེད། བྱ་རྩོལ་གྱི་སྐད་ཅིག་མའི་བྱ་བ་ཡིན་ལ། འཇུག་པའི་བྱ་བ་དེ་བྱ་རྩོལ་གྱི་སྐད་ཅིག་མའི་བྱ་བ་ཡིན་ན་ད་ཐུང་མཐའ་ལས། ཐུང་མཐའ་ལས་ཐུང་བའི་བྱ་བ་ཡིན་ན་བྱ་རྩོལ་གྱི་སྐད་ཅིག་མ་ཐུང་མཐའ་ལས་ཐུང་བའི་བྱ་རྩོལ་གྱི་སྐད་ཅིག་མ་བཞག་དགོས། དེ་ཡང་ཞོག་ས་ཡོད་མ་རེད། དེ་ཐུང་མཐའ་འོ་ལས་ཐུང་བའི་བྱ་རྩོལ་གྱི་སྐད་ཅིག་མ་ཡོད་མ་རེད། ཐུང་མཐའ་འོ་གསལ་བོ་རྟོགས་བྲལ་ཅིག་ཡིན་ཚེ་རེད་བ། དེ་བྱ་རྩོལ་གྱི་སྐད་ཅིག་མ་ཐུང་ཤོས་རེད་བ། དེ་ལས་ཐུང་བའི་བྱ་རྩོལ་གྱི་སྐད་ཅིག་མ་ཐུང་མཐའ་ཟེར་གྱི་ཅིག་ཞོག་ཡོད་མ་རེད། ཁོ་ལ་མིང་ཡང་མིང་གཞན་མིང་བཞག་ཡིན་ན་ཡོང་གི་རེད་མ་གཏོགས་བྱ་རྩོལ་གྱི་སྐད་ཅིག་མ་ཟེར་གི་མ་རེད། ད་འོ་ན་དེ་ཡིན་ན་འཇུག་པ་དང་ལྡང་བའི་བྱ་བ་གཉིས་ཁ་ཁ་ཡིན་ན་བྱ་བ་གཉིས་པ་དེ་ད་ག་ཡིན་ན་རེད་བ། ཐུང་མཐའ་གཅིག་ལ་གཉིས་ཀ་བྱེད་ཀྱི་ཡོད་ན་ད་བྱ་བ་གཉིས་སོ་སོ་ཡིན་ད་བྱ་བ་གཅིག་གི་སྟེང་ལ་གཉིས་ཀ་ཡོང་གི་ཡོད་ན་ཨ་ནི་བྱ་བའོ་ཁ་ཁ་རེད། དེ་བྱ་བ་གཅིག་གི་སྟེང་ལ་གཉིས་ཀ་ཡོད་ན་ཐུང་མཐའ་ལས་ཐུང་བ་གཅིག་གི་སྟེང་དུ་གཉིས་ཀ་ཡོང་དགོས། ད་འོ་དེའི་དོགས་པ་ཅིག་བསྡད་འདུག་བ། ད་ཁོ་ལ་ནི་ཁ་སང་མ་ཞིབ་ཆ་སྐད་ཆ་རེད་བ། སྤྱིར་བྱ་རྩོལ་གྱི་སྐད་ཅིག་མ་ཐུང་མཐའ་རེད་བ། འཇུག་པའི་བྱ་བ་དང་ལྡང་བའི་བྱ་བ་ཁ་ཁ་ཡིན་མ་ལབ་པ་ལ་འབྲེལ་ཡོད་མ་རེད། ཁ་འཇུག་ལྡང་གི་བྱ་བ་ཁོ་འཇུག་པའི་བྱ་བ་དང་ལྡང་བྱ་ཡིན་ན་ཡང་། འཇུག་པའི་བྱ་བ་དང་ལྡང་བའི་བྱ་བ་བྱ་བ་ཁ་ཁ་ཡིན་ན་ཡང་ཐུང་མཐའ་གཅིག་གི་ཡུན་ལ་ཡོད་མ་རེད། མེད་པ་དེ་གང་ཟེར་ན་རེད་བ། བྱ་རྩོལ་གྱི་སྐད་ཅིག་མ་ཐུང་མཐའ་གཅིག་ལ། འོ་དེ་ནི་གཅིག་པ། འཇུག་པའི་བྱ་བ་རྫོགས་པ་དང་ལྡང་བ་དུས་མཉམ་རེད། དེ་ཁོ་ལྡང་བའི་བྱ་བ་ཟུར་དུ་སླེབས་ཡོད་མ་རེད། ད་འཇུག་པའི་བྱ་བ་རྫོགས་པ་དང་ལྡང་བ་དུས་མཉམ་ཡིན་ཏེ་ཧྲང་ཏི་ཐོད་མེད་དེ་གཅིག་པ་རེད་ཟེར་རྒྱུ་རེད། ད་ཧྲང་ཏི་ཐོད་མེད་གཅིག་པ་རེད། དེ་གང་ལ་ཡོད་རེད། གཅིག་ལུག་གཅིག་ལུག་དང་ཕེ་ཡོད། ཡ་བཀྱག་གི་རེད་ནས་མ་འཇོག་ལས་དུས་མཉམ་རེད་མ་གཏོགས་སྔ་ཕྱི་ཡོད་མ་རེད། ཁོ་ཚོ་གཉིས་ལ་ཁ་སྤྱི་བཏང་དེ་གང་ལ་འདུག་བ། གཅིག་ལུག་གཅིག་ལུག་དང་། ཡ་ཡིག་བཀྱག་ག་དང་ནས་མ་འཇོག་ག་གཉིས་དུས་མཉམ་རེད་བ། ཁོ་ནང་བཞིན་འཇུག་པའི་བྱ་བ་རྫོགས་པ་དང་ལྡང་བ་དུས་མཉམ་རེད་བ། འཇུག་པའི་བྱ་བ་རྫོགས་པ་དང་ལྡང་བ་དུས་མཉམ་ཡིན་ད། ཨ་ནི་ཐུང་མཐའ་གཅིག་གི་ཡུན་ལ་ད་འཇུག་ལྡང་གི་བྱ་བ་གཉིས་ཀ་འཇུག་ལྡང་གཉིས་ཀ་ཚར་དགོས་ད། ལན་དེ་མ་བྱུང་ན་ཡང་ལྟས་སུ། འཇུག་པའི་བྱ་བའོ་དང་རྫོགས་པའི་བྱ་བའོ། ལྡང་བའི་བྱ་བ་གཉིས་མ་གཏོགས་ཁ་ཁ་ལ་ཁས་བླངས་ཡོང་བ་ལ་དེ་ཡང་ལྟས་སུ་མ་དེ་ལོག་ཡོང་ཚེ་པའི་ཕྱིར་དུ། བྱ་བའོ་ཁ་ཁ་ལ་མ་ལབ་པ་ལས་དེ་ཡོད་མ་རེད། བྱ་བ་ཁ་ཁ་རེད་དེ། འཇུག་པའི་བྱ་བའོ་རྫོགས་པ་དང་ལྡང་བ་དུས་མཉམ་ཡིན་ཐག་ཆོད། རེད་བ། དེ་ལྟར་འཇུག་པའི་བྱ་བ་རྫོགས་པ་དང་ལྡང་བ་དུས་མཉམ་ཏག་ཏག་སླེབས་ཀྱི་རེད་བ། འཇུག་པའི་བྱ་བ་མ་རྫོགས་གོང་ལ་འཇུག་ཡས་ཨེ་ན་འཇུག་པ་རེད་བ། ཁོ་ལྡང་བ་དང་འཇུག་པའི་བྱ་བ་རྫོགས་པ་རེད་མ་གཏོགས་མ་ལྡང་བ་ལ་འཇུག་པའི་བྱ་བ་རྫོགས་ཡས་མ། ལྡང་བ་དང་འཇུག་པའི་བྱ་བ་རྫོགས་པ་དུས་མཉམ་དེ་ཁོ་གཅིག་པ་གཅིག་རྐྱང་ཐུང་མཐའ་གཅིག་གི་ཡུན་ལ་སོང་བ་རེད། ད་ཁོ་འཇུག་པའི་བྱ་བ་རྫོགས་པ་ལྡང་བ་དུས་མཉམ་རེད་བ། དེ་ཁོ་ཏག་ཏག་འགྲིག་འདུག་བ། ད་དེ་རེད་རེད་བ། འོ་དེ་རེད། ད་ཐུགས་སུ་ཆེ། ས་བདུན་པའི་སྐབས་སུ་འཆད་པ་ལ་སེམས་ཉིད་ཀུན་གཞིའི་རིགས་ལ་འགོག་པ་ཡང་དག་པའི་མཐའ་ལ་འཇུག་ལྡང་བྱེད་པའི་ས་འདི་ནས་ནུས་ལ་ས་འོག་མར་མི་ནུས་པར་གསུངས་པ་ཡིན་ནོ། ཞེས་བདག་གི་བླ་མ་དམ་པ་གསུངས་པ་ལྟར་ལེགས་ཏེ། མོས་སྤྱོད་དུ་སེམས་དང་དེ་ཁོ་ན་ཉིད་ནི་རོ་གཅིག་ཏུ་མ་སོང་བར་སྟོང་ཉིད་ལ་ཏིང་ངེ་འཛིན་ལ་དུས་ཐུང་ངུར་འཇུག་ལྡང་བྱེད་པ་མི་དགའ་ཡང་། སེམས་དང་དེ་ཁོ་ན་ཉིད་ཆུ་ལ་ཆུ་བཞག་པ་བཞིན་དུ་སོང་བས་འཕགས་པའི་སྐབས་སུ་སོང་། ད་ངོ་ཐོག་འོ་ར་བ་ད་ཆུ་ལ་ཆུ་བཞག་ཏུ་འཇུག་ལྡང་གི་ཚུལ་དེ་བཞིན་དུ། དེ་ཤིན་ཏུ་དཀའ་བའི་ཕྱིར་རོ་གསུངས། ད་དོན་དག་སྙིང་པོ་དང་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་གནས་སྐབས་ལ་ཨ་ནི་མངོན་སུམ་དུ་འཇུག་ལྡང་བྱེད་པ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཞེ་པོ་ཅིག་བྱས། སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པའི་སྐབས་དེ་ལ་ཨ་རེ་བ་འཇུག་ལྡང་གི་བྱ་བ་དེ་དཀའ་ལས་ཁག་དེ་ནང་བཞིན་ཡོད་པ་མ་རེད་གསུངས། འདི་ཧ་ལམ་ཧ་ལམ་གསུང་སྟངས་ཁུལ་བཏང་ནས་ཨ་ནི་མོས་སྤྱོད་འདི་ཚོགས་བརྒྱད་ཀྱི་གནས་སྐབས་ལ་བྱ་རྩོལ་གྱི་སྐད་ཅིག་མ་ཐུང་མཐའ་གཅིག་ལ་འཇུག་ལྡང་གི་བྱ་བ་ཡོད་ཟེར་ཧ་ལམ་འགྲིག་གི་ཡོད་ཀྱི་རེད། ཁོ་འཇུག་ལྡང་གི་བྱ་བ་རེ་བ་མེད་གསུངས་པ་འདྲ་མ་རེད་པ། དཀའ་མི་དཀའ་དཀའ་མི་ཇི་ལྟར་འགྱུར་བ་རེད་མ་གཏོགས་གཞན་མེད་པ་རེད། ད་ཁོ་འཇུག་ལྡང་གི་ཅིག་དཀའ་ལས་ཁག་མ་རེད་གསུངས་པ་མི་འདི་དེ་བྱས་ཙང་ད་རེ་བ་སོ་སྐྱེའི་གནས་སྐབས་ལ་སྟོང་པ་ཉིད་ལ་ཆུ་ལ་ཆུ་བཞག་བཞིན་དུ་མ་སོང་བ་ཡིན་ཙང་། ཡེ་ཤེས་རང་ཉིད་དང་གཅིག་པ་དེ་ཆུ་ལ་ཆུ་བཞག་བཞིན་དུ་མ་སོང་བ་ཡིན་ཙང་ཨ་ནི་འཇུག་ལྡང་གི་བྱ་བ་དེ་དཀའ་བ་མ་རེད། དེ་ཐུང་མཐའ་གཅིག་ལ་ཡོད་ཟེར་ལ། ད་དེ་ཡི་དམ་འདི་ནི་དེ་ནི། དཀའ་བ་མ་ཡིན་གནས་ཚུལ་དེ་དེ་ང་རང་ཚོ་སྦྱོར་ལམ་ཡིན་ད་རྟོག་པ་བཞི་ཡི་འོ་དེ་ཕ་རེ་བ། སྤང་བྱ་རུ་བདེན་སྟངས་ཀྱི་སྟེང་ནས་ཤོད་སྟངས་ཀྱི་སྟེང་ལ་ད་གོ་བ་དང་འདྲ་ཞིག་རྒྱག་དགོས་ཡོད་གནས་ཚུལ་ཆགས་ཀྱི་ཡོད་འདྲ། གང་ཡིན་ཟེར་ན། རེ་བ་ཕ་ཡི་སྐད་ཆ་བཤད་ཡོང་ག་ལ། རེ་བ། དུས་རྒྱུན་ཡིན་ད་ང་རང་ཚོ་རྣམ་བཤད་སྙིང་པོའི་རྒྱན་དང་དུས་ཚོད་ཡིན་ནང་དང་ཚོགས་ལ་དབུ་མ་ཟེར་ནི་སྦྱོར་ལམ་ལ་དྲངས་ཡོད་བསམ་བྱུང་།